ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གཙུག་ལག་མཉེན་ཆས་གི་ནང་ལ་ད་མཉེན་ཆས་སྒྲིག་པའི་སྐབས་སུ་ད་མཉེན་ཆས་ནང་ང་འཇོག་ག་གི་དཔེ་ཆ་དེ་ཚོ་ཚང་མ་ལ་ང་ཚོ་རྩོམ་སྒྲིག་བྱེད་དགོས་ཀྱི་ཡོད་ར། རྩ་བ་དང་འགྲེལ་བ་ལ་སོགས་རྩོམ་སྒྲིག་བྱེད་དུས་ན། ཨོ་དེའི་ནང་ལ་དམིགས་བསལ་གི་ད་དེ་གི་མཉེན་ཆས་འདི་གཙུག་ལག་མཉེན་ཆས་སྒྲིག་ཐབས་ཁོ་རང་ང་ཐུན་མོང་མ་ཡིན་པ་གི་ད་མཚོན་རྟགས་མང་པོ་ཟིག་བཞག་ཡ་ཡོད་རེད། དེ་འདྲ་ཡིན་དུས་ན་ང་ཚོ་གི་མཚན་བྱང་མཚོན་བྱེད་ག་འདི་ཡི་གེ་འདི་གསུམ་ཆ་དེ་མཚོན་རྟགས་འདི་གསུམ་ཆ་དེ་དགོས་ཀྱི་ཡོད་རེད། དེ་ནས་མཚན་བྱང་གཉིས་པ་དང་པོ་དེ་ལ་འདི་ནི་མཚན་བྱང་གཉིས་པ། ཨོ་དེ་ཅི། དེ་ནས་ད་ཚིག་གྲོགས་གི་གོང་འོག་དེ་ཚོ་མཚོན་འཛིན་བྱེད་གི་ཚིག་གྲོགས་གོང་འོག་གི་བར་དེ་བར་སྟོང་འཇོག་བྱེད་ཡོད་དེ་ལ་འདི་བི་ད་ཏིག་རྒྱབ་འདི་ན་སོག་སོག་ཅིག་འདུག་ཨོ་དེ་རེད། དེ་ནས་རྒྱུན་ལྡན་གི་ག་ལ་དགོས་རེད་ཚིག་གྲོགས། ཨ་ནི་དཔེར་ན། འདི་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་རྒྱུ་གི་དེ་ལྟ་བུ་ཡིན་ན་རྒྱུན་ལྡན་གི་ག་ལ་དགོས་རེད། ད་ཤོ་ལོ་ཀ་ཡང་མ་རེད། འོ་དེ་འདྲ་བོ་གི་རིགས་དེ་གི་མགོ་ང་ད་ང་ཚོ་གི་འདི་ཨེམ་ད་དེ་གི་སོག་སོག་དེ་གཉིས་ཀ་བཞག་དགོས་ཀྱི་ཡོད་རེད། འདི་ནས་བི་དང་འདི་གཉིས་ཀ་ག་རེ་མཚོན་གི་འདུག་ན་ཤོ་ལོ་ཀ་མཚོན་གི་ཡོད་རེད་ཟེར། དཔེར་ན་བདེ་གཤེགས་ཆོས་ཀྱི་སྐུ་མངའ་སངས་རྒྱས་ཟེར་རྒྱུ་དེ་ཚོ་ལ་ཤོ་ལོ་ཀ་མཚོན་བྱེད་ཀྱི་འདུག་འོ་དེ་རེད། ཤོ་ལོ་ཀ་དང་པོ། འདི་བི་དང་པོ། བི་གཉིས་པ། བི་གསུམ་པ། ཤོ་ལོ་ཀ་རེ་རེ་དེ་ནས་མཚོན་གི་ཡོད་རེད། འདི་ནི་འདི་སག་སག་དེ་གི་ཁྱེའུ་ཅིག་འདི་དང་པོ་དེ་གི་ག་རེ་མཚོན་གི་ཡོད་ན་ཤོ་ལོ་ཀ་ད་ཚོ་ཏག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 ་ནས་གྲ་མཉམ་པོ་ཅིག་ནས་ཁོ་རང་གི་གྲ་འགྲིག་པོ་ཅིག་ནས་ཉར་བྱེད་གི་དེ་ལ་འདི་དགོས་གི་ཡོད་རེད། ཧོ་དེ་ཅིག་དེ་ནས་ད་ལེའུ་མཚོན་དགོས་གི་ཡོད་རེད། ད་ང་ཚོ་གི་ལེའུ་ན་སྤྱོད་འཇུག་ལེའུ་དང་པོ་གཉིས་པ་གསུམ་པ་དེ་ཚོ་མཚོན་བྱེད་གི་རིགས་ལ་ལེའུ་གི་སྒང་ལ་ངེས་པར་དུ་འདི་སག་སག་དེ་དང་ཨ་ནི། སི་འཇོག་དགོས་ཀྱི་ཡོད་རེད། དེ་ནས་དཔེར་ན་ལེའུ་དང་པོ་ལ་འདི་སི་དེ་གི་རྒྱབ་ལོགས་དང་པོ་བཞག་གཉིས་པ་ལ་གཉིས། གསུམ་པ་ལ་གསུམ་པ་དེ་འདྲ་བོ་ཅིག་ནས་བཞག་པ་ཡིན་ན་ཨོ་ཁོ་རང་གི་ལེའུ་ལེའུ་གི་མཚམས་དེ་འདྲ་ཁོ་རང་གི་མཚོན་ཚན་དེ་གི་རེད། ཧོ་དེ་ནས་ད་ང་ཚོ་གི་དྲ་ཐག་ཟེར་གི་འདུག་དེ་གི་དབྱིན་ཇི་སྐད་ཀྱི་ནང་ཞུ་བ་ན་ལིང་ཁི་ཟེར་བ་དེ། གལ་སྲིད་ཁྱེད་རང་གི་དེ་ནང་ལིང་ཁི་ཅིག་ཡོད་པ་ཡིན་ན་ལིང་ཁི་ཡོད་ས་གི་ཚིག་གྲུབ་ཀྱི་དེ་གི་མགོ་ལ་ངེས་པར་དུ་མཚོན་རྟགས་འདི་བཞག་དགོས་ཀྱི་ཡོད་རེད། དེ་སག་སག་ཅེས་ཨེམ་དང་ཨར་དེ་ཚོ་གསུམ་དང་མཉམ་དུ་བཞག་དགོས་ཀྱི་ཡོད་རེད། འོ་དེ་ནས་ད་ཁྱེད་རང་ག་སྡེ་ཚན་གཅིག་ཡིན་དགོས་ར། སྡེ་ཚན་སོ་སོ་གི་མགོ་ན། ད་ང་ཚོ་གི་ངེས་པར་དུ་འདི་སག་སག་དེ་གཅིག་ཨེ་སི་དང་དེ་གཉིས་ཀ་མཉམ་དུ་བཞག་དགོས་ཀྱི་ཡོད་རེད། དེ་ནས་གི་སྡེ་ཚན་འདི་ཡང་སྡེ་ཚན་དང་པོ་གཉིས་པ་གསུམ་པ་གཉིས་དགོས་ར། དེ་འདྲ་ཡིན་ན་ཡང་འདི་ཨེ་སི་གི་རྗེས་ལ་ཨ་ནི་དང་པོ་གཉིས་པ་གསུམ་པ་གཅིག་ནས་བཞག་ག་ཡིན་ན་ཨ་ནི་ཁོ་རང་གི་སྡེ་ཚན་གི་རིགས་དེ་མཚོན་ཡོང་གི་ཡོད་ར། སྡེ་ཚན་དང་པོ་གཉིས་པ་གསུམ་པ་གཅིག་ནས་མཚོན་ཡོང་གི་ཡོད་རེད། འདི་གི་མཉེན་ཆས་དེ་གི་ཁོ་རང་གི་ངོས་འཛིན་བྱེད་སྟངས་དང་ཁོ་རང་གི་འགྲོ་སྟངས་དེ་ངེས་པར་དུ་འདི་ཚོ་ཚང་མ་དེ་ཤེས་དགོས་པ་ཅིག་རེད། སྤྱིར་བཏང་གི་དེ་ལ་ཨ་ནི་ཁོ་རང་གི་མཚོན་རྟགས་རིགས་སྣ་མིན་སྣ་ཚོགས་ཧ་ཅང་གི་མང་པོ་ཅིག་ཡོད་རེད། ཡིན་ན་ཡང་འདི་ཚོ་ཚང་མ་དེ་ང་ཚོ་གི་ངེས་པར་དུ་ཤེས་དགོས་ནི་གལ་ཆེ་དོན་ཆེན་ཅིག་ཡིན་པའི་རྒྱུ་མཚན་གྱིས་དེ་ནས་ངོ་སྤྲོད་བྱེད་ཀྱི་ཡོད། འོ་དེ་ད་ནི་ད་འདི་རྩ་བའི་གལ་ཆེ་བའི་གི་ད་ཨ་ནི། མཚོན་རྟགས་ཀྱི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། འདི་གི་ད་དངོས་སུ་རྩོམ་སྒྲིག་འདི་ཚོ་རྩོམ་སྒྲིག་བྱེད་སྟངས་ཀྱི་རྣམ་པ་དེ་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། དེ་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ།